དེ་རིང་དངོས་གནས་དྲང་གནས་ཕྱོགས་གཅིག་ནས་སེམས་པ་དགའ་པོ་འདྲ་བོ་ཞེ་པོ་ཞིག་འདུག་ཡང་ཕྱོགས་གཅིག་ནས་སེམས་པ་སྐྱོ་བསྡད་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་ད་འདི་དགའ་སྣང་འདི་ག་འདྲས་སླེབས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་གཅིག་གིས་ཨ་ནི་ཨ་རི་གི་རྒྱལ་ས་ཨ་རི་ནང་ལོགས་ལ་སྡིངས་ཆ་རྩ་ཆེན་པོ་འདི་འདྲས་ཤིག་ནང་ལོགས་ལ། བོད་འདི་ལོ་རྒྱུས་ཐོག་ནས་རྒྱ་མི་གི་ཆ་ཤས་མ་རེད་བྱས་བྱས་སྤོབས་པ་མཐོན་པོ་སྒང་ནས། Tibet is not a part of China ལབ་ནས་མོས་སྤོབས་པ་མཐོན་པོ་སྒང་ནས་གསུང་གི་འདུག་བ། དགའ་པོ་ཞེ་པོ་བྱུང་། ཕྱི་གི་མི་གཅིག་གིས་བོད་འདི་རང་བཙན་ལོ་རྒྱུས་སྒང་ནས་རང་བཙན་གཙང་མ་ཡིན་པ་དང་། རྒྱ་ནག་གི་ཆ་ཤས་མེད་པ་ཅིག་གསུང་ཐུབ་ས་གཅིག་ལ། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞིན་པའི་སྒྲིག་འཛུགས་གཅིག་དང་བོད་མི་གི་ཆབ་སྲིད་ཀྱི་དབུ་ཁྲིད་གཅིག་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ཅིག་ལབ་ཡོང་དུས། ཧང་སང་ཡ་སེམས་པ་སྐྱོ་ཡོང་གི་རེད། ཕྱི་གི་མི་གཅིག་གིས་ལོ་རྒྱུས་ཅིག་བལྟ་ཅིག་རྒྱལ་རབས་བལྟ་ཅིག་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཅིག་དང་། རྒྱ་མི་གི་ཆ་ཤས་མེད་པ་ཅིག་གསུང་ཐུབ་ས་གཅིག་ལ། ཨ་ནི་ད་ལྟའི་སྐབས་ནང་ལ་ང་རང་ཚོ་ཆབ་སྲིད་དབུ་ཁྲིད་ཨ་ནི་ཇོ་ཧམ་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནས་གསུང་དགོས་ཀྱི་རྒྱུ་མཚན་འདི། རྐྱེན་འདི་ག་ནས་འདྲ་བོ་ཅིག་འཕྲད་པ་རེད་བསམ་བསམ་ཅིག་གི་བློ་ཕམ་འདྲ་བོ་བྱུང་། དེ་དང་མཉམ་དུ་ལ་ད་དུས་རྟག་ཏུ་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཇོ་ཧམ་པ་ཚེ་རིང་ས་གནས་ག་བ་ཕེབས་པ་ཡིན་ན་རྙོག་དྲ་རང་གཅིག་དང་ཨ་ནི་མི་མང་ལ་ཡ་ག་རེ་ཟེར་དགོས་བློ་བདེ་པོ་མ་ཡོང་གཅིག་དང་མི་མང་ལ་ཡ་དངངས་སྐྲག་སྐྱེ་ཡག་གི་གནས་ཚུལ་རྐྱང་རྐྱང་ཅིག་བཟོས་ནས་ཕེབས་བསྡད་ཡོང་དུས། ད་ད་རིང་རྣམ་པ་ཚོ་གཟིགས་བསྡད་ཀྱི་ཡོད་ན། ཨ་ནི་ད་རིང་ཡ་ཨ་རི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་ཚོགས་པ་དང་ཨ་ནི་བོད་དོན་ཆེད་དུ་ལ་ཡ་ཚོགས་འདུ་བསྡུ་རུབ་འདི་སྤྱི་འཐུས་ལྷན་ཚོགས་ངོས་ནས་ནི་གོ་སྒྲིག་གནང་བཞག་པ་འདྲ་བོ་ཅིག་ཡིན་པ་ཅིག་དང་། ཨ་ནི་དེའི་སྐབས་ནང་ལོགས་ལ་ད་བོད་དོན་ལ་ཡ་རྒྱབ་སྐྱོར་ཆེ་མཐོ་པོ་བྱས་ནས་གནང་བསྡད་མཁན་ལ་གསོལ་རས་ད་ང་ཚོ་ཡིན་ན་རྔན་པ་རེད་བ། གསོལ་རས་ཅིག་གནང་བསྡད་ཡོད་འདུག་གསོལ་རས་འདི་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་ཡིན་དུས་ཙམ་པ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ཨ་ནི་མི་སྣ་འདི་ཚོ་ལ་ཡ་གསོལ་རས་འདི་ཕུལ་དགོས་ཀྱི་ཡོད་འདུག་ད་རྣམ་པ་ཚོ་ད་ངོ་དེབ་ནང་ལོགས་ལ་གཟིགས་བསྡད་པ་ཡིན་ན། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཇོ་ཧམ་པ་ཚེ་རིང་། ད་འདི་ད་ཁོ་རང་ཧམ་པ་རོགས་བྱས་བྱས་པ་ཅིག་ག་རེ་ཟེར་བ་རེད། དེ་ནི་ཡ་འཚང་ཁ་རོགས་རྒྱབ་གཡས་གཡོན་གྱི་མི་འདི་ཚོ་ལ་འབུ་རྒྱག་རོགས་བཏང་ཚེ། ཨ་ནི་མི་སྣ་བོད་དོན་རྒྱབ་ཚོགས་པ་ལ་རྔན་པ་སྤྲད་ཡ་དེ། Senator, former Senator DeNinno, please come up. བོད་དོན་རྒྱབ་ཚོགས་ངས་སྤྲད་པ་ན་ཆེ་མཐོང་འདྲ་བོ་ཅིག་ཡོང་གི་རེད་བྱས་བྱས་ད་གང་ལྟར་སོ་སོ་སོ་གི་སོ་སོ་སོ་རེད་བ། ཨ་ནི་ད་ང་ཚོ་གཏམ་དཔེ་ནང་ལ་ཡོད་སྐྱག་པའི་རྐུབ་བཀྱག་ཟེར་གི་སོ་རེད། ཨ་ནི་སོ་སོ་སོ་ལ་ཡ་ཆེ་མཐོང་བཟོས་ནས་ཡ། ཨ་ནི་པར་ཆས་མདུན་ལ་འགྲོ་ཡ་ལ་སོགས་པ། མི་མང་དངོས་སུ་མདུན་ལ་ཡར་འགྲོ་ཡ་ལ་སོགས་པ། བྱས་ཙང་ངས་དུས་རྟག་ཏུ་བཤད་བསྡད་ཡ་དེ་ང་རང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ལངས་ཕྱོགས་བརྟན་པོ་ཅིག་དང་ཁ་དེ་དངོས་གནས་དྲང་གནས་བརྟན་པོ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་སྔོན་མ་འོས་བསྡུ་སྐབས་ནང་2016སྐབས་ནང་ལོགས་ལ་ཁོ་རང་འདྲ་བོ་ཅིག་ཡིན་ན། ཨ་ནི་རྒྱང་བསྒྲགས་ཀྱི་མདུན་ལ་ད་ཡ་གཅིག་གི་པར་ཆས་ཀྱི་མདུན་ལ་ཡ་དོན་ཡ་ལ་དགའ་པོ་མེད། ཁྲ་ཁྲ་ཧུ་ཧུ་ལ་དགའ་པོ་མེད། ད་འདྲ་བྱས་ཡོང་དུས་ཁོ་རང་དགའ་པོ་རེད་འདུག་ཨ་ནི་པར་རྒྱག་མཁན་དང་མདུན་ལ་ཡ་དོན་ཚེ་རྫིག་པོ་མེད་ན་རྫིག་པོ་ཡོད་མདོག་མདོག་ཤེས་ཡོན་མེད་ན་ཤེས་ཡོན་ཡོད་མདོག་མདོག་བྱས་ཏེ་ཅིག་བྱས་བསྡད་དེ་ཁོ་རང་དགའ་པོ་རེད་འདུག་དོ་བྱས་ཙང་། བདམས་ཐོན་གྱི་སྲིད་སྐྱོང་ལ་ཡ་རྒྱབ་སྐྱོར་གནང་དེ་ང་ཚོ་རྣམ་པ་ཚོ་དགོངས་པ་ཆུང་ཚོད་ཡོད་མ་རེད། ད་སྤྲོ་ལངས་རྒྱུ་ཡོད་མ་རེད་བ། སྤྲོ་ལངས་དགོས་ཀྱི་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ངས་ཀྱི་དུས་རྟག་ཏུ་སྔོན་མ་འདྲ་བོ་བྱས་ན་ཅོ་མིང་འདུག་བྱས་ནས་བོས་བསྡད་དགོས་རེད། དེ་རྗེས་ལ་ད་དེང་སང་ཅོ་ཧམ་པ་ཚེ་རིང་བྱས་ནས་བོས་ཡོང་དགོས་རེད། སོང་ཙང་ད་ཅོ་ཧམ་པ་ཚེ་རིང་ཧམ་པ་ག་ཚོད་ཅིག་འདུག་ད་གཟིགས་དང་། མི་དེ་ལ་ཧམ་པ་ག་འདྲ་འདྲ་བོ་ཞིག་འདུག་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གྱིས་གསོལ་རས་འདི་ཕུལ་བ་འདི་ཆེ་མཐོང་མེད་པ་ཅིག་དང་། ཁོ་རང་ཡར་ཡོང་ནས་ཕུལ་བ་ཡིན་ན་ཆེ་མཐོང་ཡོང་གི་ཡོད་པ་འདི་ཨ་ནི་ག་འདྲས་སེ་བྱས་ནས་སེམས་པ་ནང་ལ་དྲན་དགོས་རེད། དོན་རྡོག་པོ་འདི་ཁོ་རང་ཡར་ཡོང་བྱས་རེད་བ། ཨ་ནི་པར་ཆས་མདུན་ལ་ཡར་རྫིག་མདོག་ཁ་པོ་བྱས། མི་མང་མདུན་ལ་ཡར་ཅིག་གི་རྫིག་མདོག་ཁ་པོ་བྱས་ནས་བསྡད་ལ་ཡར་དགའ་པོ་བྱེད་མཁན་ཅིག་རེད་འདུག་དགའ་པོ་གནང་མཁན་ཅིག་རེད་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་མི་མང་གིས་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དོན་དག་མེད་ས་ལ་ཅོ་ཧམ་པ་ཚེ་རིང་བྱས་བྱས་ སུ་ཡིན་ན་ཁྱི་སྨྱོན་པ་གིས་ནི་སོ་རྒྱག་ཡོད་མ་རེད། ཨ་རག་འཐུང་ནས་ར་ནི་བཟི་ཡོད་མ་རེད་རོ། ཨ་ནི་ཨ་རག་འཐུང་ར་བཟི་ཁྱི་སྨྱོན་པ་གིས་སོ་རྒྱག་པ་ཡིན་ན་ཨ་ནི་དོན་དག་མེད་ས་ལ་མི་སུ་ཐེབས་ཐེབས་ལ་ཧམ་པ་ཚེ་རིང་ཧམ་པ་ཚེ་རིང་ལབ་ནས་འགྲོ་བསྡད་ཀྱི་རེད་བ། དེ་ནི་མེད་རེད་བ། ཆང་ཨ་རག་ཟེར་མཁན་མི་ཚེ་ནང་ལ་དངོས་གནས་དྲང་གནས་གཅིག་གི་ཞེ་པོ་ཅིག་རབ་སྲེད་བྱས་ནས་འགྲོ་དགོས་ཡ་གི་དེ་འདྲས་ཀྱི་གཤིས་ཀ་ནི་རྩ་བ་རེ་མེད། ད་ཐ་མག་གཏོང་གི་མེད་པས་ཟེར་ན་ཐ་མག་ནི་གཏོང་གི་ཡོད་རེད་བ། དེ་མ་གཏོགས་ཅིག་གི་དོན་དག་མེད་ས་ལ་སྨྱོན་པ་ནི་མེད། ཀླད་པ་ནི་ཐང་ཐག་ཆོད་ཡོད། ཉིན་གུང་རྒྱབ་ལ་ཀླད་པ་དེ་ཏོག་ཙམ་འཁྲུག་གི་ཡོད། དེ་འདྲས་མེད་ཀླད་པ། ཉིན་གུང་རྒྱབ་ལ་ཀླད་པ་དེ་ཐང་ཐག་ཆོད་བསྡད་ཀྱི་ཡོད། ཞོགས་པའི་ཀླད་པ་དེ་ཐང་ཐག་ཆོད་བསྡད་ཀྱི་ཡོད་ད། སོང་ཙང་། དེ་བྱས་ཡོང་དུས་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་ཚར་རོགས་ཅིག་དྲན་གྱི་ཡོད་རེད་བ།